གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ད་རིང་དེ་ཨོ་ཊེ་པ་ལ་ལ་ནི་འདུག་མོལ་ཆུང་ཆུང་ནང་ལ་ཤོ་པིང་བྱེད་ག་འདུག་སླེབས་ཏེ། འདི་སྦྱིན་བདག་ཅིག་གི་ཅོ་བྷའི་བྷའི་ཡོད་རེད་བ། བྷའི་ཨེཕ་ལེ་ཞིག་གི་བྷའི་དེ་དང་པད་མ་མཚོ་མོ་ལ་འདུག་ཨ་ནི་ཉོ་ཆ་ཞིག་རྒྱག་རོགས་བྱེད་འདུག་གསུང་གི་འདུག་ར། ཁོ་རང་ཚོ་ལ་ག་རེ་གནས་ཀྱི་ཡོད་ན་ག་རེ་འབྲས་ཨ་ཊ་སྣུམ། ཨ་ནི་ད་ནང་བཞིན་ཁ་ལག་ག་རེ་དང་གནས་ཀྱི་ཡོད་ན། འདུག་ད་ལྟ་དེ་པད་མ་མཚོ་མོ་ཧས་བྷེན་དེ་སླེབས་ཏེ་ཡོད། དེ་ཉོ་ཆ་རྒྱག་བསྡད་ཡོད་ད་ལྟ། ཉོ་ཆ་ག་རེ་ག་རེ་རྒྱག་འོ་དོ་ལྟ་ཡ་རེད། ཨོ་ད་ག་རེ་ཅ་ལག་ག་རེ་ག་རེ་དགོས་ཡོད་མེད་དེ་ཁོ་རང་ཚོ་འདུག་ཉོ་ཆ་རྒྱག་ཡ་རེད་ཤག་འདི་པད་མ་མཚོ་མོ་གི་ཧས་བྷེན་རེད་དེ། ཁོ་རང་གི་མིང་ལ་ནི་བྷའི་ལབ་པ་རེད། ཁོ་རང་ད་རེས་ཉོ་ཆ་ནང་གི་ཉོ་ཆ་ག་རེ་ག་རེ་རྒྱག་པ་ཡིན་ན་དེ་ཆ་ཚང་ཞིག་ཁོ་རང་དེ་རྒྱག་ཆོག་ཡིན། ཞུས་ན་འདི་ལ་ཅིག་ཡ་ནི་ཁོ་རང་ལ་ནི་ཉོ་ཆ་ག་རེ་རྒྱག་པ་དང་ཞུས་ན་ནི་ཁོ་རང་གི་ཁུར་བྱེད་ཡ་ནི་ཉོ་ཆ་ག་རེ་རྒྱག་ན་ནི་དེ་བྱེད་རོགས་བྱེད་གསུངས་སོང་། ད་ཕྱིས་སུ་མེ་སོར་དང་ཀོ་ལེ་གྷལ་འགྲོ་དགོས་ཆགས་ཡོད་མ་རེད་དེ། ང་ཚོ་གཞིས་ཆགས་ལ་མོལ་དཔེ་མི་སྲིད་ཡག་པོ་ཡོད་རེད། ཅ་ལག་ཆ་ཚང་ཞིག་དེ་རག་དེ་ཡོད་རེད་མོལ་ནང་ལ། ཕྱི་ལོགས་འགྲོ་དགོས་ཡོད་མ་རེད། ཅ་ལག་ག་རེ་དགོས་ཡོད་ན་འདུག་ཟིན་ཏེ། ང་ཚོ་གཞིས་ཆགས། ཧ་ལོ། ད་ཁྱེད་གཉིས་ཉོ་ཆ་རྒྱག་ཚར་ཡིན་པས། ཉོ་ཆ་རྒྱག་དེ་ད་ལྟ་ག་འདྲ་རེད་ཅིག་ཉོ་ཆ་རྒྱག་དེ་འདུག་ལགས་སོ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 ། ད་དེ་ང་ཚོ་གཞིས་ཆགས་ཨོ་ཊེ་པ་ལ་གི་མོལ་ཆགས་དེ་གོ་རེད། ཅ་ལག་ག་རེ་ག་རེ་ཉོ་བ་འདུག་ལྟ། ཀི་རིམ་དང་སྤུ་གུ་པོ་ཊར་འདི་ཉོས། སྤུ་གུ་ས་བུན། ཞོགས་ཀས་ལས་དགོང་དག་ནི་དུས་ཉོ་ཆ་རྒྱག་མཁན་མང་སླེབས་འདུག་རེད། ང་ཚོ་ཀོན་ཊར་ཆགས་འདུག་རེད། ཅི་དང་མོ་ག་ནི། ལགས་སོ། ད་རང་གི་ནང་ལ་ཅ་ལག་ག་རེ་ག་རེ་དགོས་ཡོད་མེད་དེ་ཉོ་ཆ་འདུག་སེ་རྒྱག་བསྡད་ཡོད་ད་ལྟ། འོ་མ་དང་ཅི་ནི་མང་ཤོས་རྫོགས་འདུག་ས། 4 kg། སྣུམ་ཉོས་པས། སྣུམ་ཉོས། དེ་ཁུར། 1 kg བི་ཊེན། དེ་ཡག་པོ་རེད། ཨ་ཊ་སུམ་མདོ་ནས་ཉོ་ད་ཡོད་མ་རེད། ཨ་ཊ་དེ་འདྲ་དེ་དེ་ལྷག་ཡོད་ནང་ལ། དེ་ལྷག་ཡོད། དེ་དེ་ཉུང་བ་ཅིག་ཡང་མང་པོ་ཉོས་ན་འབུ་རྒྱག་མ་རེད། རེད་མང་པོ། ཀི་ལོ་10་ཉོས་ན་ད་ག་མེད། ཞོགས་པའི་བག་ལེབ་ཟ་གི་མེད། ཞོགས་པའི་བག་ལེབ་འོང་། ང་བག་ལེབ་ཞེ་དྲག་ཟ་གི་མེད། ཨ་ཊ་ར་མི་ནི་མམ་འདི་རེད། ཁྱོད་ར་ད་ག་ལ་འོ་དེང་སང་ཚེས་པ་ཚ་བོ་རེད་བ། ཞག་མ་40་ཚེས་འགྲོ་བར། ཞག་མ་40་གི་རྗེས་ལ་ནི་འབུ་རྒྱག་རེད། འབུ་རྒྱག་རེད། ཨ་ནི་ཨ་ཊ་ཀི་ལོ་5་ཟིན་ཡོད་ནི། མང་པོ་ཉོས་ན་ཡོད་ད་ནང་ཡོད། ཨ་ལས་ནང་ལ་ཡོད་ན་ནི་འགྲིག་གོ་སོང་། ཡ་ཡ་ཨོ་ཁེ། ད་ག་རེ་ག་རེ་བྱས་ན་ཉོ་འདུག་ད། ཨོ་ད་ཅ་ལག་གལ་ཆེ་ཆེ་དེ་ཆ་ཚང་ཞིག་འདུག་ཉོས་ཚར་ཡིན་རོ། ད་དེ་ང་ཚོ་ཀོན་ཊར་འགྲམ་སླེབས་ཡོད། དེ་བིལ་བཟོས་ཏེ་ཡོད་ད་ལྟ། ཀོན་ཊར་འགྲམ་སླེབས་ནས་བིལ་བཟོས་ཏེ་ཡོད། ཡན་ལག་འོན་ཏེ། ད་ལྟ་བིལ་བཟོས་ནས་བཟོས་བཞིན་པ་སྐབས་ལ་ཡིན། 2 ರೂಪಾಯಿ ಒಂದು 8 ರೂಪಾಯಿ ಕೊಡ್ತೀರಾ? 2 ರೂಪಾಯಿ ಜೊತೆ ಒಂದು 8 ರೂಪಾಯಿ ಕೊಡ್ತೀರಾ? ཨོ་ད་བིལ་བཟོས་ཡོད་ད་ལྟ། ನಾನು 7 ರೂಪಾಯಿ ಜ್ಯೂಸ್ ಕೇಳಿದ್ರೆ ನೀನು 8 ರೂಪಾಯಿ ಸೇರಿಸ್ಬೇಕಂತಿದ್ದೆ. ད་ཀོ་ལེ་ག་གཞིས་ཆགས་ཀྱི་ཨོ་ཏི་པ་ལ་གི་མོལ་ཆེ་ཤོས་དེ་དེ་ཆགས་བསྡད་ཡོད་རེད། བིལ་ཚར་སོང་། ད་ང་ཚོ་ཤོག་སྒམ་ནང་ལ་ཅ་ལག་ཉོས་འདུག་པར་སེལ་བྱས་ཤོག་སྒམ་ནང་བླུགས་ཏེ་ཡོད་ད་ལྟ། སྣུམ་མ་བླུགས། སྣུམ་མ་བླུགས། སྣུམ་དོས་ཁྱེར་རོགས་འདྲེ། བརྗེ་པོ་རྒྱབ་འདུག་གས་བྱས་ན། ಹೋಯ್ತಾ? ད་དེ་ང་ཚོ་ག་རི་ནང་དུ་ཤོག་ཚང་མ་ག་རི་ནང་དུ་ཤོག साकु। ऑयल नहीं है। ऑयल हाथ में ले जाएंगे। ད་ད་ལྟ་ཨོ་ཊོ་པ་ལ་ཉོ་ཆ་ཆ་ག་རྒྱག་ཚར་ཡིན། ཉོ་ཆ་ཆ་ག་རྒྱག་ཚར། ད་ད་ལྟ་སུམ་མདོ་ལ་ཉོ་ཆ་དེ་བྱེད་ཀྱི་ཡིན། Thank you, भैया। ད་དེ་ང་ཚོ་སུམ་མདོ་ཚོང་ཁང་ཆགས་བསྡད་ཡོད་རེད། བའི་ལ་སྤུ་གུ་ལ་ཡ་གུར་ཅིག་དང་ཞོ་ཅིག་ཉོ་གི་ཡིན་ས། ཨ་ནི་ཨ་ཊ་ཅིག་ཉོ་ཡ་ཡིན་འདི་ཆ་ལ། མཉམ་འབྲེལ་གྱི་སུམ་མདོ་ལ་ཚོང་ཁང་གསར་པ་རྒྱག་རྒྱུ་དེ་འདི་ཆགས་བསྡད་ཡོད་རེད་དེ། དེ་བ་དེ་མཉམ་འབྲེལ་ཚོང་ཁང་རེད། ད་རེས་གཟའ་ཉི་མ་རེད་བ། བན་ཆགས་བསྡད་ཤག་འདུག་བྱས། མཉམ་འབྲེལ་གྱི་ཚོང་ཁང་། ཆུ་ཨ་མོ་ག་རེ་གོ་བཏུང་། ཀོག་བཏུང་གི་ལ་ཟེར། ཁ་ཟས་ཟ་ཡི་ས། ཝེ། སྐྲ་ཕར་མེད་ད། སྐྲ་ཕར་ལོ། ད་དེ་ང་ཚོ་མཉམ་འབྲེལ་ཚོང་ཁང་འདུག་ཕྱིན། ད་རེས་གཟའ་ཉི་མ་ཆགས་བསྡད་འདུག་ང་ལག་པ་ཚོང་ཁང་རེད་འདི། ང་ལག་པ་གི་ཚོང་ཁང་། ཨོ་ད་ད་ལྟ་དེ་དེ་རེད། ང་རང་ཚོ་ཀོ་ལེ་ག་གཞིས་ཆགས་ཀྱི་སུམ་མདོ་གི་ཨ་ནི་ད་ལྟ་མཉམ་འབྲེལ་གྱི་ཨ་ནི་ ཚོང་ཁང་གསར་པ་རྒྱག་རྒྱུ་དེ་འདི་ཆགས་བསྡད་ཡོད་རེད། དེ་སྲིད་ད། ཚོང་ཁང་གསར་པ་རྒྱག་རྒྱུ་དེ་འདི་ཆགས་བསྡད་ཡོད་རེད། ད་དེ་ཆ་ཚང་ཅིག་ད་མི་གི་ཚོང་ཁང་དེ་ཚོ་ལེན་ཚར་རེད། ད་སྒོ་ཕྱེ་མ་ཤེས་ཤིང་ཆ་ཚང་ཅིག་འདུག་ཚར་ཚར་རེད་ཞུ་ཡ་ཡིན། མཉམ་འབྲེལ་གྱི་ད་སྔོན་མ་ཚོང་ཁང་རྙིང་པ་དེ་མ་གི་རེད། འདི་མོ་ཊ་དེ་ཉེ་ཁ་ཅིག་རེད། ཕོར་ཌི་ཕི་གོ། ད་ད་ལྟ་འདུག་ཉོ་ཆ་རྒྱག་ག་སླེབས་བསྡད་ཡོད། མོ་དེ་ཞིག་ཁོ་རང་ད་ལྟ་འདུག་ཉོ་ཆ་རྒྱག་བསྡད་ཤག་ཉོ་ཆ་རྒྱག་ཚར་ཡོད་ད་འདི་ཟེར། ཚར་སོང་། ཨོ་ཡ་ད་ང་ཚོ་ནང་ལ་ལོག་འགྲོ་རོགས། ཕ་མ་ཚང་མ་ནང་ལ་འགྲོ་ཡ་ཡིན་ད་ད་ལྟ། ཉོ་ཆ་ལ་ཚོ་རྐྱང་ག་འགྲོ་ཡ་ཡིན། ཨོ་ལགས་སོ། སི་པན་ཞིག་དང་ཨ་ལུ་ཞིག་ཐུག་གི་ཡིན་ས། གཞན་པ་དགོས་མེད་སབ་ཇི། གཞན་པ་སབ་ཇི་ཡོད། ཡོད། ཐོ་ལ་རུ་ར། ཨོ་ད་ང་ཚོ་དེ་བའི་ནང་ལ་སླེབས་ཚར་ཡིན་ད་ལྟ། ནི་ཅ་ལག་དེ་ཚོ་སྟོན་གྱི་ཡོད། ཅ་ལག་དེ་ཚོ་མར་སྟོན་བྱས་ཤིག་ཐང་ག་ལ། ཁྱི་འགྲོ་ཁྱི་ཆེ་ཆེ་ཡོད། དྲི་ཟེར་ཅ་ལག་འོ་ལགས་སོ། ཐང་དུ་ནང་ལ་འགྲོ་ཡ་ཡིན་བའི་ནང་ལ། རེད། བའི་ནང་འདི་རེད། འོ་ལགས་སོ། ད་ད་ལྟ་འདི་ད་ལྟ་གང་འདི་པད་མ་མཚོ་མོ་ནང་སླེབས་བསྡད་ཡོད་རེད་བ། ཧས་བྷེན་དང་ཁོ་རང་གཉིས་ཀ་ཨ་ནི་དེ་ད་ད་ལྟ་ང་ཚོ་འདུག་ནང་གི་ད་མཁོ་ཆས་འདྲ་བོ་ར་ཤན་འདྲ་བོ་འདུག་ཉོ་ཆ་རྒྱག་ག་འགྲོ་ཡིན། ཨ་ནི་ཁོ་རང་གཉིས་ལ་སྐད་ཆ་དྲིས་བྱས་ག་རེ་ག་རེ་དགོས་ཡོད་མེད་དེ་འདུག་ལབ་བྱས་ཨ་ནི་ཆ་ཚང་ཅིག་འདུག་ཉོས་ཡོད་བ། འདུག་ཞིག་ཨ་ནི་འབྲས་ཀི་ལོ་10ཅིག་ཉོས་ཡིན། ཨ་ནི་སྣུམ་ལི་ཊར་5ཅིག་འདུག་ཉོས་ཡོད་བ། ཨ་ནི་དེ་སྒོ་ང་ཊེ་ཅིག་ཉོས་ཡིན། ར། ཨ་ནི་འོ་མ། འོ་མ་བོགས་གཅིག་ཉོས་ཡིན། འོ་མ་བོགས་གཅིག་བྱས་ཨ་ནི་དེ། དུག་ལོག་བཀྲུ་ཡས་ཊའིཌ་སོབ་གཅིག་ཉོས་ཡིན་ར། ཨ་ནི་དེ་མར་གཅིག་ཉོས་ཡིན། མར་དེ་ཕི་རིཇ་ནང་བཀག་འཇུག་པ། མར་གཅིག་ཉོས་ཡིན་ར། དེ་ཨ་ནི་སོ་སྨན། སོ་སྨན་གཅིག་ཉོས་ཡིན། ཊའིཌ་དེ་ཡང་བསྐྱར་གཅིག་འདུག་སྟེ། ཊའིཌ་བྱས། སོ་སྨན་བྱས། འདི་ག་རེ་འདུག་ཊར་མེ་རིག་པའུ་ཌར་རེད་ཤག་ག་སེ། ག་སེ་རེད་ཤག་འདི་ག་རེ་འདུག་དུག་ལོག་བཀྲུ། ལྟོ་སྣོད་བཀྲུ། ལྟོ་སྣོད། ཧེན་ཌི་ཌྲའི་ཡར་རེད་ཤག Buy three get one free རེད་ཤག Buy three get one free ཆགས་ཡོད། ཨ་ནི་ཌི་ཊོལ། ཌི་ཊོལ་གཅིག་ཉོས། འདི་རེད། འདི་བིམ་བར་ཧེན་ཌི་ཌྲའི་ཡར་གསུམ་ཡང་བསྐྱར་གཅིག་ཉོས་པ། འདི་ཇིན་ཇར་གར་ལིག་པེ་སི་ཊི་གཅིག་ཉོས། ཨ་ནི་དེ་སོ་འཁྲུད། སོ་འཁྲུད་གསུམ་བྱས། ཨ་ནི་དེ་ཕྲུ་གུ་ཡི་ད། པའུ་ཌར་བྱས། ཕྲུ་གུ་ཡི་རྫས་བྱས། ཨ་ནི་ཕྲུ་གུ་ཞག་རྩི་བྱས། ཇོན་སན་ཁ་ཅིག་རེད་འདུག་པུ་ར་ཡག་ག་རེད། ཌི་ཊོལ་དེ་ད་གདོང་པ་དེ་ལ་གཟུགས་པོ་དེ་ལ་གསུམ་འདུག་ཆ་ཡིན་འདུག་བ། ཨ་ནི་དེ་ཕྲུ་གུ་ལ་ཡང་ཡ་ཀུལ་ཊི་གཉིས་ཉོས་ཡིན། རྗེས་ཕྲུ་གུ་ཆུང་ཆུང་ཡོད་ར་ཐུག་ཡོད་འདུག་བ། ཨ་ནི་དེ་རེལ་གྱི་ཨེ་ལོ་ཝེ་ར་གཅིག་དང་པོ་མོ་གྷི་རེ་ནེ་ཊི་གཅིག་ཉོས་ཡིན། ཨ་ནི་དེ་ད་འདི་སྙིང་རྗེ་ཕྲུ་གུ་ཞོར་ད་དེ་རོ། ལིབ་མ་སི་ཡོད་དེ། ཡ་ཀུལ་ཊི་རེད་ཤག་ཡ་ཀུལ་ཊི་ལྔ་ཅིག་ཉོས། ཨ་ནི་དེ་སྐྲ་སྣུམ་གཅིག་བྱས། ཨ་ནི་དེ་ཤམ་པུ། ཌོབ་ཤམ་པུ་གཅིག་བྱས། ཨ་ནི་དེ་ཝ་ཤིང་མ་ཤིན་ནང་བླུགས་པའི་ ལི་ཀུའིཌ་གཉིས་ཡོད། ཝ་ཤིང་མེ་ཤིན་དང་གསར་པ་རོ། ཡང་སོ་རབ་བླུགས་ན་འཕྲོ་བརླག་འགྲོ། དེ་ཌོབ་ཡང་ཅིག་ཌོབ་ཅིག་དང་ཤམ་པུ་ཅིག་བྱས། ཨ་ནི་དེ་ཀམ་ཕོར་ཅིག་ཉོས། ཀམ་ཕོར་ཅིག་བྱས། ཨ་ནི་ཚྭ་ཅིག་བྱས། ཨ་ནི་ཅི་ནི་ཀི་ལོ་3། དེ་ཆ་ཅི་ནི་ཀི་ལོ་4་རོ། དེ་ཆ་ཚང་ཅིག་ཉོས་ཚར་ཡིན་རོ། ད་ངས་ད་ལྟ་ཨ་ཊ་དགོས་ལབ་དུས་ཨ་ཊ་ད་ལྟ་ནང་ལ་ཏིས་ཡོད་ཡོད་ས། ཁོ་རང་རྗེས་ལ་ཉོ་གི་ཡིན་ས། མང་པོ་བཤད་པ་དེ་ནས་ཡང་འབུ་རྒྱབ་ཅིང་འཕྲོ་བརླག་འགྲོ་འདུག་ས། འོ་དེ་བཞིན་ད་ངས་འདི་ཆ་ཚང་ཉོས་ཡིན། འདི་སྦྱིན་བདག་འདི་ཨོ་སི་ཀྲོ་ལི་ཡ་གི་ཨ་ཅག་ཅིག་རེད་ལོ། ད་ང་རང་ཡིན་ཐུག་ནས་ཡང་ཞག་མ་15་ཅིག་འགྲོ་ཡོད་ད་རེད་རོ། ཞག་མ་15་འགྲོ་ཡིན་རོ། འོ་དེ་འགྲོ་ཡིན། ད་ད་ལྟ་མོ་རང་ལ་ནི་ཁ་སང་ངེད་ཀྱི་བརྙན་ཐུང་དང་པོ་བཟོས་དུས་ཨ་ནི་ཝ་ཤིང་མེ་ཤིན་ཞིག་འདུག་མོ་རང་ལ་འདི་ག་ར་ཤག་རོ། དེ་བྱས་དེ་བྱས་ད་ད་ལྟ་ངའི་བརྙན་ཐུང་ནང་སྟོན་གི་སྟོན་གི་བྱེད་དགོས་རོ། ཨ་ནི་དངུལ་ཏིས་ཤིག་ད་ལྟ་མོ་སྤྲད་ཡིན་རོ། ད་ལྟ་བརྙན་ཐུང་ནང་སྟོན་གི་སྟོན་གི་བྱེད་དགོས། ཨ་ནི་དེ་བྱས་ད་མོ་ད་ལྟ་ཁ་ལག་བཟོས་བྱས་ང་ཚོ་ད་ལྟ་ཉིན་གུང་ཁ་ལག་ང་ཡིན་ལ། ཁ་ལག་ཏིས་ཏིས་མ་ཟ་ན་ནི་མོ་ལུང་ལ་རེད་རོ། ཁ་ལག་ཏིས་ཏིས་ཟ་བྱས་ཨ་ནི་འགྲོ་ཡིན། ཁ་ལག་མི་པག་ཡོད། འོ་ལགས་སོ། ཨོ་ཐུགས་རྗེ་ཆེ་གནང་། ཨོ་ཡ་ད་ད་རིང་ཉིན་གུང་ཁ་ལག་དེ་ཨ་ནི་པད་མ་མཚོ་མོ་ནང་ལ། ཁ་ལག་ཡོད་མང་པོ་བཟོས་ཤིང་རྗེས། ཡིན་འདུག་ཁ་ལག་གྲ་སྒྲིག་བྱས་ཤག་དེ་ཁ་ལག་འབྲས་བྱས། ཨ་ལུ་ཤ། འབྲས་བྱས། ཨ་ལུ་ཤ། སེ་པན་ལྗང་གུ། སེ་པན་ལྗང་གུ། གྲང་རྫས། གྲང་རྫས། འདི། འདི་ཤ་ཨམ་དང་སེ་པན་མིག་སི། ཁ་ ཨམ་དང་སེ་པན་མིག་སི། ད་རིང་ཉིན་གུང་ཁ་ལག་དེ་དེ་ང་པད་མ་མཚོ་མོ་ནང་ལ་འདུག་ས་དེ་ང་རང་དང་ང་ཁྱིམ་མི་ཡིན། ལགས་སོ། ཨོ་ད་ད་རིང་ཉིན་གུང་ཁ་ལག་དེ་ང་ཚོ་དེ་ཅོ་བའི་དང་པད་མ་མཚོ་མོ་ནང་ལ་འདུག་ཉིན་གུང་ཁ་ལག་དེ་དེ་ས་དེ་ཁ་ལག་དཔེ་མི་སྲིད་ཡག་པོ་བཟོས་ཤག་ཨ་ནི་པད་མ་མཚོ་མོ་ལ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་ཟེར་ལ་ཞུ་ཡ་ཡིན། ཨ་ནི་མོ་རང་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བུ་དེ་ཨ་ནི་དེ་ཁ་བྲལ་དེ་དཀའ་ངལ་འདུག་ལབ་ཀྱི་འདུག་ར། དེ་བཞིན་ད་ད་ལྟ་ཧོན་སུར་ལ་རྫོང་ཁ་ཆུ་དེ་ལ་འདུག་འགྲོ་ཡ་རེད་ཤག་ར། ཕ་ག་ལ་དགོན་ཆ་ད་ཡ་བྱོས་ར། འོ་དེ་ད་ག་འགྲོ་ཡ་རེད་ཤག་དེ་བཞིན་ཨ་ནི་དེ་དངུལ་དེ་ཞིག་རྒྱབ་སྐྱོར་གནང་རོགས་གནང་ཟེར་ལ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་རིང་བརྙན་ཐུང་འདི་འདི་ག་རང་མཚམས་བཞག་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚང་མ་ལ། Okay, bye bye.